དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་བྱས་པའི་སྐུ་མགྲོན་ནི་ཉིང་ཁྲི་ནས་འཚར་ལོངས་བྱུང་བའི་གླུ་མ་ཚེ་རིང་གཡང་འཛོམས་ལགས་ཡིན། ཚེ་རིང་གཡང་འཛོམས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་ཉིང་ཁྲི་སྒྱུ་རྩལ་ཚོགས་པའི་གླུ་མ་ཚེ་རིང་གཡང་འཛོམས་ཡིན། ལགས་སེ་ལགས་སེ། ད་དེ་རིང་མཛེས་སྡུག་ལྡན་པའི་ཀོང་པོ་རྒྱ་མདའ་ནས་ངེད་གཉིས་དགའ་སྤྲོའི་ཕོ་ཉ་གི་ལེ་ཚན་འདི་ཕབ་སྒྱུར་བྱུང་བས་ངོ་མ་དཔེ་མ་སྲིད་པ་དགའ་པོ་བྱུང་། རེད་ལགས། རྒན་ལགས་དགའ་པོ་ ད་ང་རང་འདྲ་ཅིག་ཡིན་ན་2009་ལོ་ཡིན་པའི་ཡོད། ཁྱོས་ལེན་པའི་ཁྱེད་ལ་རེ་སྒུག་ཟེར། རེད་རྒན་ལགས། ཁྱེད་ལ་རེ་སྒུག་ཨོ་ཡ། ཁྱེད་ལ་རེ་སྒུག་ཟེར་གྱི་གླུ་དབྱངས་དེ་སྐབས་དེ་དུས་ཐོག་མར་གོ་ལེ་ཡིན། ད་མི་ངོ་མ་ཤེས་གོ་ནི་གླུ་དང་པོ་ངོ་ཤེས་ཚར་ལེ་རེད། ལགས་སེ་ལགས་སེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། ཨ་ནི་ད་དུས་ད་ལས་དབང་གཅིག་གི་ས་ལོ་བཅུ་ཁ་གཅིག་གི་རྗེས་ལ་ངེད་གཉིས་གཞི་ནས་མཉམ་པོ་འདུག་ནས་ཁ་བརྡ་བྱེད་རྒྱུ་གི་གོ་སྐབས་འདི་བྱུང་སོང་ང་། ཁྱེད་ལ་རེ་སྒུག་ཟེར་རྒྱུ་དེ་ཁྱོད་རང་གི་གླུ་དབྱངས་དང་པོ་རེད་ལོ། རེད་རྒན་ལགས། འདི་སློབ་གྲྭ་ཐོན་ནས་རྗེས་གླུ་དང་པོ་དེ་ཡིན་ལགས། ཨ་ནི་གཞས་དེ་ཡིན་ན་ཚིག་འབྲི་མཁན་རྒན་ཡུས་ཆི་ཞང་ལགས། ཨ་ནི་གདངས་འབྲི་མཁན་རྒན་ཧྲའོ་པིང་། ལགས་སེ་ལགས་སེ། ཁྱོད་སློབ་གྲྭ་ག་དུས་ཐོན་པ་རེད། སློབ་གྲྭ་2007་ལོ་ཐོན་པ་རེད་རྒན་ལགས། སློབ་གྲྭ་ནང་ལ་ཡང་ད་དེ་འདྲའི་གླུ་དབྱངས་སྐོར་ནས་སློབ་སྦྱོང་བྱེད་ཟེར་རེད། རེད་རེད་རེད། སློབ་གྲྭ་ལ་ཐོན་དུས་དེ་ལ་ཡ་ཨ་ནི་དེ་སྦྱང་མཁན་གླུ་དབྱངས་ཀྱི་དེ་འདྲ་སྦྱང་མཁན་ཡིན་ལགས། ཨ་ནི་རྒན་སྒྲོལ་དཀར་སྐྱིད། ང་ཚོ་རྒན་སྒྲོལ་དཀར་སྐྱིད་ཀྱི་སློབ་མ་ཡིན། ལགས་སེ་ལགས་སེ་ལགས་སེ་ལགས་སེ། ཨ་ནི་2007་ལོ་ལ་སློབ་མཐར་ཕྱིན། 2009་ལོ་ལ་ད་ལྟ་ཁྱེད་ལ་རེ་སྒུག་ཟེར་རྒྱུ་ལ་ རེད་ལགས་རེད་ལགས། ཨའི་སྐབས་དེ་དུས་ང་ཚོའི་འདར་དབྱངས་དེ་ཚོ་མེད་རེད་མ་སྲིད་དཔེ་མ་སྲིད་པ་སྐད་གྲགས་འགྲོ་ཡོད་ས་ཡོད། སྐབས་དེ་དུས་ངོ་མ་གླུ་དེ་དཔེ་མ་སྲིད་པ་དར་ཁྱབ་ཆེན་པོ་འགྲོ་དེ་ཨེ་རེད། ཨོ་ཙི་འདྲ་ཅིག་བྱུང་སོང་ལགས་རྒན་ལགས། ངོ་མ་ཅན་གྱི་དེ་འདྲ་རེད། ཨ་ནི་དེའི་རྗེས་ལ་ཁྱོད་ཀྱིས་འདི་གླུ་དབྱངས་འདི་བོད་སྐད་ཀྱི་ཐོག་ནས་ཅིག་ལེན་དེ་རེད། ཨོ་ཨོ། འདིའི་རྗེས་ལ་ཡ་2022་ཀྱི་ཟླ་བ་2་པའི་ཚེས་པ་14་ལ་ངས་བོད་སྐད་ཐོག་ནས་ཡང་གཞས་དེ་ལྷན་རྒྱས་ལ་ཡ་ཅིག་ཕུལ་བ་ཡིན་ལགས། ཨ་ལེ་ཨ་ལེ། ཨ་ནི་གཞས་དེ་བོད་སྐད་ཀྱི་ཐོག་ནས་དེ་རིང་ང་ཚོའི་གྲོགས་པོ་ཚོ་ལ་ཐུང་ཐུང་ཅིག་གཏོང་རོགས་བཟོ་ན། ཨོ་ཡོ་ཡོ། ཨ་ནི་ལགས་སེ། ཐུང་ཐུང་ཅིག་ལྷད་མེད་ཀྱི་བརྩེ་བ་ཁྱེད་ཀྱི་ཕྱོགས་ལ་མཁོ། ང་ཁྱེད་ལ་དགའ། འདི་ནི་ཅི་ཆགས་ཀྱི་རེ་བ། ཚེ་གཅིག་ལུས་གཅིག་ཁྱེད་རང་ཁོག་ནས་འཐེན། ཨོ་ཡ། ད་ལྟ་རེད་ད། ཐུགས་རྗེ་ཆེ། གླུ་དབྱངས་འདི་ཉན་འོང་དུས་ང་རང་ཚོ་ལོ་གསར་10་སྔོན་ལ་རེད་བ། རེད་ལགས་རྒན་ལགས། ད་ལོ་བཅུ་གྲངས་ཕྱིན་ཚར་བ་རེད་ལགས། ཨོ་ཡ། དེ་དུས་ཀྱི་དུས་ཚོད་ཚོ་ཡར་དྲན་ཡོང་གི་འདུག་རེད་ལགས། ནམ་མཁའི་ཕྱོགས་ནས་ཡོང་བའི་བརྩེ་དུང་གི་འཚམས་འདྲི། དེ་ནི་ཁྱེད་ཀྱི་བརྩེ་དུང་གི་མེ་ཏོག་ཁྱེད་ཀྱི་ཞེ་ས་བུ་མོའི་སེམས་ཀྱི་བརྩེ་བ། བརྩེ་དུང་གི་མེ་ཏོག་ཁྱེད་རང་གི་ཕྱོགས་སུ་བཞད། བསིལ་བསིལ་རླུང་བུས་བུ་མོའི་སེམས་ཆུང་འདི་ཁྱེར་སོང་། མོའི་སྨན་གྱི་བརྩེ་དུང་ཡིད་ལ་ལྷང་ལྷང་དུ་དྲན། ཟླ་འོད་འོག་ཏུ་ཁྱེད་ཀྱི་ཞལ་རས་ཡིད་ལ་ཤར། ཁྱེད་དྲན་པའི་གླུ་ཆུང་བསིལ་རླུང་གིས་ཁྱེར་སོང་། ང་ཁྱེད་ལ་དགའ། འདི་ནི་མཁའ་དབྱིངས་ཀྱི་ཞིང་ཁམས། ལྷད་མེད་ཀྱི་བརྩེ་བ་ཁྱེད་ཀྱི་ཕྱོགས་ལ་མཁོ། ང་ཁྱེད་ལ་དགའ། འདི་ནི་ཅི་ཆགས་ཀྱི་རེ་བ། ཚེ་གཅིག་ལུས་གཅིག་ཁྱེད་རང་ཁོག་ནས་འཐེན། ཕྱོགས་སུ་བཞེངས། བསིལ་བསིལ་རླུང་བུས་བུ་མོའི་སེམས་ཆུང་འདི་ཁྱེར་སོང་། སྔོན་མེད་ཀྱི་བརྩེ་དུང་ཡིད་ལ་ལྷང་ལྷང་དུ་དྲན། ཟླ་འོད་འོག་ཏུ་ཁྱེད་ཀྱི་ཞལ་རས་ཡིད་ལ་ཤར། ཁྱེད་དྲན་པའི་གླུ་ཆུང་བསིལ་རླུང་གིས་ཁྱེར་སོང་། ང་ཁྱེད་ལ་དགའ། འདི་ནི་མཁའ་དབྱིངས་ཀྱི་སྤྲིན་དཀར། ལྷད་མེད་ཀྱི་བརྩེ་བ་ཁྱེད་ཀྱི་ཕྱོགས་ལ་འཁོར། ང་ཁྱེད་ལ་དགའ། འདི་ནི་ཅི་བྱ་གི་རེ་བ། ཚེ་གཅིག་ལུས་གཅིག་ཁྱེད་རང་ཁོ་ནས་བསྡད། ཚེ་གཅིག་ལུས་གཅིག་ཁྱེད་རང་ཁོ་ནས་ལགས་སེ། ཨ་ནི་ད་སྐབས་དེ་དུས་ནས་ཁྱོད་རང་ཉིང་ཁྲི་མི་རིགས་སྒྱུ་རྩལ་ཚོགས་པ་ནང་ནས་ལས་ཀ་བྱས། རེད་ལ། ད་ད་མ་གཏོགས་ཡང་ལོ་བཅུ་ཁ་ཅིག་བུད་འགྲོ་ལེ་རེད་གོ། རེད་རེད། ཨ་ནི་ཁྱོད་ཚོ་སྒྱུ་རྩལ་ཚོགས་པ་ནང་ལ་དུས་རྒྱུན་ལས་ཀ་གཙོ་བོ་དེ་ཅི་ཅི་ལས་ཀ་རེད། སྒྱུ་རྩལ་ཚོགས་པ་ལ་ཨ་ནི་ང་ཚོ་གི་གླུ་གཞས་ཡིན་ནའི་རེད། ད་ད་ལྟ་ངའི་ངོས་ནས་བཤད་ན་ངའི་ཀོང་པོའི་དམངས་གཞས་དེ་བསྡུ་རུབ་བྱེད་ཀྱི་ཡོད་ལ་རྒན་ལགས། ད་ད་ལྟ་སྤྱི་ཚོགས་ཀྱི་འགྱུར་ལྡོག་དང་མ་སོང་ནས་ཀོང་པོའི་དམངས་གཞས་དེ་གས་རིག་གནས་རྒྱུན་བཞག་དེ་གས་འོ་ཡ་ད་ལོ་ཆུང་བ་དེ་གས་ཀྱི་ཡག་པོ་ཅིག་ལེན་ཤེས་ཀྱི་མི་འདུག་ག་ལགས་སེ། བཏང་ཤེས་ཀྱི་མི་འདུག་ག་རེད། འོ་དེ་ད་ག་འདྲས་སེ་ལབ་དགོས་རེད། ཁྱབ་བསྒྲགས་བྱེད་ཡག་ཆེད་དུ་དང་སྤུ་གུ་ལོ་ཆུང་བ་གང་གི་ཤེས་ཡག་གི་ཆེད་དུ་ནམ་རྒྱུན་རྒན་ལགས་དེ་ཚོ་ད་རིག་གནས་རྒྱུན་བཞག་གི་རྒན་ལགས་ཡོད་རེད་པ་ལ། ལགས་སེ། རྒན་སངས་རྒྱས་མཁའ་འགྲོ་ལགས། ལགས་སེ། རྒན་ཉི་མ་དབང་རྒྱལ་ལགས། ད་དུང་ང་ཚོའི་རྒན་ཚོང་སྐྱིད་ལགས། རྒན་ལགས་ཤེས་ཀྱི་ཡོད་ཀྱི་རེད། ལགས་སེ། རྒན་ཚོང་སྐྱིད་ཡིན་ན་ནི་ང་ཀོང་པོ་རྒྱ་མདའ་ཡོང་དུས་ལ་ཨ་ནི་ལེ་ཚན་ཅིག་ཐུང་ཐུང་ཅིག་ལེན་མྱོང་ཡོད། ཡོད་ཡོད་རྒན་ལགས། ངས་ནམ་རྒྱུན་ནས་རྒན་ལགས་ཁོང་ཚོ་རྩ་ནས་སྦྱང་ག་འགྲོ་གི་ཡོད་རྒན་ལགས། ཨ་ནི་ཀོང་པོའི་ངོས་ནས་བཤད་ན་ཀོང་པོའི་དམངས་གཞས་ལ་ཁག་ཕྱོགས་གཏོགས་ཡོད་རེད་ལ། ཀོང་པོའི་བོ། ཀོང་པོའི་ལུ། འོ་ད་དེ་ནང་བཞིན་གྱི་ཀོང་པོའི་མདའ་གླུ། ཀོང་པོའི་མདའ་གླུ་བཅས་ཨ་ནི་ཀོང་པོའི་ཆང་གཞས་ལ་སོགས་པ་མང་པོ་ཡོད་རེད། ནམ་རྒྱུན་ངས་དུས་ཐོག་ལ་ཡང་རྒན་ལགས་ཁོང་ཚོ་རྩར་ཕྱིན། གླུ་ལེན་སྟངས་དང་ཀོང་པོའི་ཁུག་སོ་དེ་གའི་སྦྱང་ག་འགྲོ་གི་ཡོད་རྒན་ལགས། ལགས་སེ་ལགས་སེ། རེད། ད་ངོ་མ་དང་པོ་ཁྱོད་སློབ་གྲྭ་ནང་ནས་མར་ཐོན་དུས་འདྲ་ཅིག་ཡིན་ན་ད། དུས་ལྟར་གི་གླུ་དབྱངས་ཟེར་གི་ད་དུས་རབས་གི་གླུ་དབྱངས་ཟེར་གི་མ་རེད་ད། རེད་ལ་རེད་ལ། དེ་འདྲའི་གི་གླུ་དབྱངས་ལེན། ད་ལྟ་འདྲ་ཅིག་ནི་ངོ་མ་ད་བྱེད་སྒོ་དེ་འདྲའི་མང་པོ་ཐོག་ནས་ཁྱོད་རང་གི་གླུ་མང་པོ་ཅིག་ཉན་རྒྱུ་རག་འདུག་གོ། ཨ་ནི་ངོ་མ་ཀོང་པོའི་གི་དམངས་གླུ་དེ་འདྲ་དཔེ་མ་སྲིད་པ་སྙན་པོ་ལེན་འདུག་ཨ་ནི་ད་ལྟ་ཁྱོས་གསུངས་པ་ནང་བཞིན་ད་དགེ་རྒན་རབས་པ་མང་པོ་ཅིག་གི་སྐུ་མདུན་ལ་བཅར་ནས། ཨ་ནི་ཁོ་ཚང་གི་འདི་དམངས་གླུ་དེ་ཚོ་ད་སློབ་ཤེས་ཡོད་ས་རེད་བ། རེད་རེད། ད་དཔེ་མ་སྲིད་པ་ཡག་པོ་རེད་བསམ་འདུག་ད་ང་ཚོ་ཀོང་པོ་འདྲ་ཅིག་ཡིན་ན་ཉིང་ཁྲི་ཟེར་གི་རེད་བ། ད་ཉིང་ཁྲི་འདྲ་ཅིག་ཀོང་པོ་ཉིང་ཁྲི་འདྲ་ཅིག་ཡིན་ན་མདའ་འཕེན་རྒྱུ་དེ། རེད་ལ་རེད་ལ། མདའ་གླུ། དར་ཁྱབ་ཆེན་པོ་གི་ནི་མདའ་གླུ། དར་ཁྱབ་ཆེན་པོ་ཡོད། དར་ཁྱབ་ཆེན་པོ་གི་རེད། རེད་ལ། དེ་ནང་བཞིན་གྱི་ངའི་ལས་ཨ་ནི་ཀོང་པོའི་མདའ་གླུ་གི་སེམས་པའི་མདའ་མོ་ཅིག་བཏང་ཤག་དེ་རེད་ལ། རྒན་ཚོང་སྐྱིད་ལགས་ཀྱིས་དམངས་གཞས་ཐོག་ནས་ཨ་ནི་བསྒྱུར་བྱས་ཅིག་བཏང་གནང་བ་ཡིན། ལགས་སེ་ལགས་སེ་ལགས་སེ། ངོ་མ་ད་ཀོང་པོའི་མདའ་གླུ་མདའ་གླུ་ཟེར་མང་པོ་གོ་མྱོང་ཡོད། ཡིན་ན་ཡང་ཚང་མ་བརྙན་འཕྲིན་བརྒྱུད་ནས་བརྙན་ལམ་བརྒྱུད་ནས་ཨ་འདྲའི་ཉན་འདུག་མ་གཏོགས་ཡུལ་དངོས་ནས་ཉན་མྱོང་མེད་གོ། ངས་དེ་རྒན་ལགས་ཏིག་ཙི་བཏང་གནང་ན། ལགས་སེ་ལགས་སེ། ཐུགས་རྗེ་ཆེ། སེམས་པའི་མདའ་མོ་གཅིག་མ་གཏོགས། སེམས་པའི་མདའ་མོ་གཅིག་གཏོགས། ཡེ། སེམས་པའི་མདའ་མོ་གཅིག་གཏོགས། ཡེ། མདའ་མོ་འདི་གཏོགས་ལ་ས་ཡ་བྲ། གངས་ལ་སྐྱིད་མཐོ་ས་ཕྱོགས་ལ་གཏོགས། ཡེ། གངས་ལ་སྐྱིད་མཐོ་ས་ཕྱོགས་ལ་གཏོགས། ཡེ། མདའ་མོ་རྒྱ་ལ་སྟག་འདྲ་སྐད་ཞིག་ལོག་ཤོག་མདེའུ་རྒྱ་ལ་སེང་འདྲ་སྐད་ཞིག་ལོག་ཤོག་མདའ་དང་མདའ་མོ་ཁྲོམ་པ་གཞུང་ལ་ལོག་ཤོག་ལགས་སེ་ལགས་སེ། ངོ་མ་ད་དམངས་གཞས་སྙན་པོ་ རེད་ལ། རྒན་ལགས་འདི་གའི་དམངས་གཞས་ ད་དེ་ཀོང་པོ་ལ་ཡ་ཨ་ནི་མདའ་རྒྱབ་ཡ་དེ་དར་ཁྱབ་ཆེན་པོ་ཡོད་རེད་ཁྱེད་ལ། ད་དུས་རྒྱུན་ལ་དེ་འདྲའི་དུས་ཆེན་འདྲ་ཡོད་ཀྱི་རེད་བ། དུས་ཆེན་ཐོག་ལ་ཡ་དེ་མདའ་རྒྱབ་གི་རེད་ལ། ནམ་རྒྱུན་གྱི་ད་ག་འདྲས་སེ་ལབ་དགོས་རེད། དགའ་དགའ་སྤྲོ་སྤྲོ་ཅིག་འཛོམས་བྱེད་དུས་གང་གི་མདའ་རྒྱབ། ཨ་ནི་ཨ་ད་ཚོ་གི་མདའ་རྒྱབ། ཨ་སྐྱིད་ཚོ་གི་མདའ་གླུ་ལེན། འོ་དེ་འདྲ་བྱེད་ཀྱི་ཡོད་རེད་ཁྱེད་ལ། སྐྱིད་པོ་ཅིག་བྱེད་ཟེར་གོ། ང་ཚོ་ད་བུ་མོ་ཟེར་ན་ཨ་ནི་ཨ་སྐྱིད་ཟེར་གོ། ཀོང་པོའི་སྐད་ངོས་ནས་བཤད་ན་རེད་ལ། བུ་ངོས་ལ་བཤད་ན་ཨ་ད། ཡིན་ས་རེད། ཀོང་པོ་ཨ་ད་ མགོ་ལ་མགོ་ཞྭ་མི་འདུག་མ་སོང་། ཞྭ་མོ་སྐྱ་ཞྭ་ཡ་ལོ་ཀོང་པོའི་ཨ་ད་མགོ་ཞྭ། ཨོ་ཡ། འོ་དེ་གའི་གཞས་དེ་གའི་ཡིན་ན་ཡང་ལས་ང་ཚོ་གི་ཀོང་པོའི་རྒྱན་ཆའི་ཐོག་ནས་གཞས་དེ་འདྲ་ཡོད་རེད་ལ། ལགས་སེ་ལགས་སེ། ད་འདི་འདྲ་བྱས་ན་ང་ཚོ་ཀོང་པོ་བུ་མོ་གི་ མགུ་གཞུག་མགུ་གཞུག་མགུ་གཞུག་ཟེར་གི་ཡོད་རེད། ད་ཀོང་པོའི་མགུ་གཞུག་ངོས་ནས་བཤད་ན་ད་ལྟ་དེ་རིག་གནས་ཤུལ་བཞག་སྒང་ལ་སླེབས་བསྡད་ཡོད་རེད་ལ། ཨོ་ལ། གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོག་ལ་ཚུད་ཡོད་རེད། རེད་ལ་རྒན་ལགས། ད་དེ་ན་ཚུད་བསྡད་ཡོད་རེད། དངོས་གནས་དཔེ་མ་སྲིད་པ་ཡག་པོ་འདུག་ཨ། མགུ་གཞུག་ཟེར་གྱི་འདི་མགོ་ནས་ཨ་འདྲ་མ་བཀན་གི་ད། ཨོ་རེད་རྒན་ལགས། ད་དེང་གི་གོན་དེ་ཨ་ན་མ་རྫི་ས་ལྷུག་ལྷུག་ཨོ་ཡ་ད་དུན་དུན་འདི་འདྲའི་ར་བྱེད། ཡ་གོན་འདི་འདྲ་མ་ལྷུག་ལྷུག་འདྲ་ཞིག་བཟོ་གི་རེད། ད་ཞྭ་མོ་གོན་དང་ཐོག་ནས་ལས་རྒན་ལགས་དེ་ཡོད་རེད། ཞྭ་མོ་དེ་འདྲའི་ཅིག་རྭ་ཅོ་དེ་འདྲ་ཡིན་ན་ཨ་ནི་ཆང་ས་རྒྱབ་རྒྱུ་རེད་ཟེར་གི་ཡོད་རེད། བུ་མོ་ཐོག་ནས་ད་ང་ཚོ་ངོས་ནས་བཤད་ཆང་ས་རྒྱབ་ཚར་བ་ཡིན་ན་དེ་རྭ་ཅོ་དེ་རྒྱབ་ལ་མར་བཏང་དགོས་རེད་ཟེར་གི་ཡོད་རེད་རྒན་ལགས། ལགས་སོ། ཨོ་གོན་དུས་ལ་ ཨོ་ཡ་གོན་དུས་དེ་ལ་ཡ་ཁ། དེ་འདྲས་བྱེད་དགོས་ན་ཨ་ནི། ཆང་ས་རྒྱབ་རྒྱུ་ཡིན། རྒྱབ་རྒྱུ་ཡིན། ད་དེ་འདྲས་མར་རྒྱབ་ལ་མར་བསྟན་ན་ཆང་ས་རྒྱབ་ཚར་བ་རེད། ཨོ་ཡ། ཨ་ནི་ཞྭ་མོ་གཅིག་གོན་ཚར་དུས་ནི་ཧ་གོ་ཤེས་ཟེར། རེད་ལ་རེད་ལ། ཨོ་ཁོ་ཚོའི་བུ་མོ་དེ་ཆང་ས་རྒྱབ་ཚར་ ད་ང་ཚོའི་དེ་ཨ་ནི་ནམ་རྒྱུན་གྱི་ཕྱུ་པ་གོན་སྟངས་ཀྱི་དེ་ནང་བཞིན་པང་གདན་རྒྱབ་མ་རྒྱབ་ཡོད་རེད་བ་རྒན་ལགས། རེད་རེད། ཕྱུ་པ་གོན་ན་པང་གདན་རྒྱབ་ན་ནི་ཨ་ནི་ང་ཚོའི་དེ། ཆང་ས་རྒྱབ་ཚར་ཨོ་ཡ། ཨོ་དེ་འདྲ་དེ་ནང་བཞིན་གྱི་རེད་རྒན་ལགས། ཡ་ཡ་ཡ། དེ་ཚོ་ཡག་པོ་ཡོད་སོང་། ད་ངོ་མ་དེ་འདྲ་རེད། དེ་ཞྭ་མོ་དེ་ཚང་མ་དཔེ་མ་སྲིད་པའི་སྙིང་རྗེ་མོ་འགའ། ཨོ་ཞྭ་མོ་དེ་ཞྭ་མོ་སན་ལིང་ཞྭ་མོ་ཟེར་གོ་རེད། ཞྭ་མོ་སན་ལིང་ཞྭ་མོ། ད་ངོ་མ་ས་ཆ་རེ་ལ་ཆ་ལུགས་རེ་ལུང་པ་རེ་ལ་སྐད་ལུགས་རེ་ཟེར་བའི་དཔེ་མ་སོང་ན། ས་ཆ་སོ་སོའི་གི་རྒྱན་གོས་དེ་ཚོ་ཡིན་ན་ཡང་དཔེ་མ་སྲིད་པ་ཡག་པོ་འདུག་ག། རེད་ལ་རྒན་ལགས། ཁྱད་པར་དུ་ད་དུས་དང་འདི་ཚོ་ཡིན་ན་ཁོ་རང་ཁ་མདོག་ཡིན་ནའང་འདྲ་དེ་ཚོ་སྙིང་རྗེ་མོ་འདུག་ག། ཨོ་ད་ང་ཚོ་ངོས་ནས་རྣོན་པོ་གི་རྣོན་པོ་གི་རྣོན་པོ་གི་ཟེར་གྱི་ཨོ། རྣོན་པོ་དེ་ག་དུས་གོན་ན་ཡང་ཁོ་རང་ཅིག་དུས་རབས་དང་མ་འཚམས་པ་རྗེས་ལ་ལུས་འགྲོ་ཡ་འདྲ་ཅིག་མི་འདུག་རེད། ཨོ་མི་འདུག་རྒན་ལགས། ད་དེ་ཚོ་ག་དུས་དུས་ན་དེ་ཚོ་ཡག་འདུག་རེད། ཁ་རྣོན་པོ་ཁ་འཇམ་པོ། ཨོ་ཡ་ཨོ་ཡ། བག་དྲོ་པོ་མཐོང་གི་རེད་པ་རྒན་ལགས། དངོས་གནས་ད་ང་ཚོའི་དམངས་གླུ་དང་གཅིག་པ་རེད། དམངས་གཞས་འདི་ཚང་ཡིན་ན་ཡང་ག་དུས་ཉན་ན་ཡང་ག་ཚད་ཉན་ན་ཡང་། རེད་ལ། ད་ཅི་ཨོ་ད་དུས་རབས་རྒས་པ་རེད། གླུ་དེ་ཡ་དུས་རབས་དང་མཉམ་དུ་མེད་འགྲོ་ཡ་དེ་འདྲ་མི་འདུག་ཨ། དེ་འདྲ་མི་འདུག་རྒན་ལགས། བྱས་ཙང་ང་ཚོ་ངོས་ནས་བཤད་ན་ད་ད་ལྟ་དམངས་གཞས་དེ་ཚོ་བསྡུ་རུབ་བྱེད་ཡ་ད་རྒྱུན་འཛིན་བྱེད་ཡ་དེ་ཡག་པོ་ཅིག་བྱེད་དགོས་འདུག་རྒན་ལགས། ད་སྤྱི་ཚོགས་ཀྱི་འགྱུར་ལྡོག་དང་བཅས་ད་དེང་སང་གི་ལོ་གཞོན་དག་དེ་གའི་དཔེ་དེ་དར་སྲོལ་གཞས་དེ་འདྲ་བཏང་མི་ཤོག་ད་དེ་གའི་ལ་ཡ་འཐུས་ཤོར་བཏང་གི་འདུག་ག། ལགས་སེ། ཨོ་ལགས་རྒན་ལགས། ད་ང་རང་ཚོའི་ངོས་ནས་བཤད་ན་དམངས་གཞས་སྦྱང་ཡ་གཙོ་བོ་དེ་དེ་འདྲ་ཡིན། རྒྱུན་འཛིན་བྱེད་ཡ་ཆེད་དུ་མུ་མཐུད་ནས། ལགས་སེ་ལགས་སེ། འཐུས་ཤོར་མ་ཡོང་བ་ཅིག་རེད། ད་ཁྱེད་རང་ཡབ་ཤིག་ཡིན་ན་ཡང་ཁྱོད་རང་ཉིང་ཁྲི་ལ་གྲོང་ཁྱེར་ནང་ལ་འཚོ་བ་བྱེད་དུ་ཡོད་རེད་བ། རེད་ལགས་རྒན་ལགས། ཨ་ནི་ང་ཚོའི་དམངས་གཞས་ཡོད་ས་དེ་ཚོ་རང་གི་འཚོ་བ་དང་ཁ་ཐག་ཉེ་ཚར་དུས་ཡང་རྒྱུན་འཛིན་དང་སློབ་སྦྱོང་བྱེད་དགོས་ནས་ཡང་གོ་སྐབས་དེ་ཚོ་ཡག་པོ་ཡོད་རེད། རེད་རེད་རྒན་ལགས། སྟབས་བདེ་མོ་བྱས། རེད། ད་ད་ལྟ་རྒན་ལགས་ཁོང་ཚོ་གང་ག་བཞུགས་ཡོད་ཙང་ང་ཚོའི་གུས་ཞབས་ཀྱི་རྒན་ལགས་གང་ག་བཞུགས་ཡོད་རེད་པ། ད་ང་ཚོ་རྒན་སངས་རྒྱས་མཁའ་འགྲོ་ངོས་ནས་བཤད་ན་ད་ད་ལྟ་དགུང་ལོ་80ལྷག་ཙམ་སླེབས་བསྡད་ཡོད་རེད། ནམ་རྒྱུན་ང་ཚོ་མར་སྦྱང་ག་འགྲོ་ནས་རྒན་ལགས་ཁོ་རང་གི་དཔེ་དེ་བློ་རྩེ་གཅིག་སྒྲིམ་གྱིས་ང་ཚོ་ཡ་གང་ག་འོ་ཡ་ཁོ་རང་གི་ཤེས་པ་གང་ག་ང་ཚོ་ལ་ཚུར་བསླབ་བདེ་བ་དེ་འདྲ་བྱེད་ཀྱི་ཡོད་ལ་རྒན་ལགས། དམ་པ་གོང་ཞུ་ཡི་ཚུལ་དུ་ཚང་མ་ཁྱོད་ལ་བསླབ། རེད་ལ་རྒན་ལགས། རེད་ལ། ལགས་སེ། ད་ཁོང་གི་ད་མང་པོ་ཤེས་ཀྱི་རེད། རེད་ལ། ད་རྒན་ལགས་ངས་ད་ཅི་ལབ་པ་ནང་བཞིན་ཀོང་པོའི་གླུ། ཀོང་པོའི་བྲོ། ཨོ་ཀོང་པོའི་མདའ་གླུ། གང་ག་ཆང་གཞས། དཔེ་དེ་དཔེ་མི་སྲིད་པ་བཏང་ཡ་ཡོད་རེད་རྒན་ལགས། ལགས་སེ། ལགས་སེ་ལགས་སེ། ད་ངོ་མ་དཔེ་མ་སྲིད་པ་ཡག་པོ་རེད། རེད་ལ་དེ་རྒན་ལགས། རང་གི་ད་ག་རེ་ཟེར་གི་རེད། རིག་གནས་གང་དེ་ཡིན་ན་ཡང་རང་གི་རིག་གནས་དེ་གི་རིན་ཐང་དེ་ངོ་ཤེས་པ་བྱས། ཨ་ནི་དེ་རྒྱུན་འཛིན་དང་ཨ་འདྲས་བྱས་ན་ཤུགས་བསྟན་ན་ཡང་ཤུགས་ཀྱི་བསྟན་ས་ཡོད་རེད་བ། རེད་ལ་རྒན་ལགས། རེད་རེད། ཟེར་བ། ད་ད་ལྟ་ང་ཚོའི་དེ་རྒན་བདེ་སྐྱིད་ལགས་རྒན་ལགས་ཀྱིས་ཤེས་ཀྱི་ཡོད་ཀྱི་རེད། ལགས་སེ། ད་རྒན་ལགས་ཀྱིས་དེ་གཅིག་གོ་རེད། ང་ཚོའི་དམངས་གཞས་དེ་གའི་ཚུར་གྲུབ་སུ་དང་ཨ་ནི་དེང་སང་གི་ད་ག་འདྲས་ལབ་དགོས་རེད། འགྱུར་ཁུག་དང་དེ་བྱས་བྱས་རྒན་ལགས་ཀྱིས་འོ་དེ་འདྲས་ཅིག་བཟོ་གི་ཡོད་རེད། ད་ང་ཚོ་གཞས་མང་པོ་ཅིག་རྒན་བདེ་སྐྱིད་ལགས་ཀྱིས་ལས་རྦད་དེ་ཀོང་པོའི་དམངས་གཞས་ངོས་ནས་བྱས་བྱས་མར་སྟོན་གི་ཡོད་རེད་ལ། ལགས་སེ་ལགས་སེ་ལགས་སེ། དེ་ནང་བཞིན་རྒན་ལགས་རང་ལ་ངས་ད་ཅི་ཆང་གཞས་ལབ་ནང་བཞིན་རྒན་བདེ་སྐྱིད་ལགས་ཀྱིས་ང་ལ་ཡ་ངའི་ངོས་ནས་བཤད་ན་རྒན་བདེ་སྐྱིད་ཀྱི་ཆང་གཞས་ ང་ཚོ་འདི་ལ་འཛོམས་འཛོམས་བཀྲ་ཤིས་ལྷུན་པོ་ལ་ཡེ། གདན་ཐོག་འཛོམས་རྒྱུ་བྱུང་ན་བཀྲ་ཤིས་ལྷུན་པོ་བཀྲ་ཤིས་ལྷུན་པོ་ལ། འོ་དེ་གའི་གང་གི་ཆང་གཞས་ངོ་ནས་བཟོ་གི་ཡོད་རེད་ལ་རྒན་ལགས། ལགས་སེ། ད་ཆང་གཞས་ཡིན་ན་ཡང་ཀོང་པོ་ལ་མང་པོ་ཡོད་ཀྱི་རེད། ཡོད་རེད་རྒན་ལགས། འོ་དེ་གའི་ད་ད་ལྟ་རྒན་བདེ་སྐྱིད་ངོས་ནས་རེད། རྒན་པ་སངས་ཡེ་ཤེས་ངོས་ནས་རེད། ད་ཁོང་ཚོས་གང་ག་སྒྲིག་བཟོ་བཏང་གི་ཡོད་རེད། ད་ཁ་སང་ངས་གཞས་བཏང་པ་དེ་རྒན་ལགས་རང་། སྐྱིད་པའི་དགའ་འཛོམས། སྐྱིད་པའི་དགའ་འཛོམས་ཟེར་བ། རེད། ལགས་སེ། རེད། སྐྱིད་པའི་དགའ་འཛོམས་ལབ་དགོས་རེད་པ། ད་ང་ཚོ་འོ་དེ་ཡིན་ན་རྒན་པ་སངས་ཡེ་ཤེས་ལགས་ཀྱིས་དམངས་ཁྲོད་ཀྱི་ཐོག་ནས་འགྱུར་ཁུག་བཏང་རྗེས། ལགས་སེ། འོ་དེ་འདྲ་ཡིན། ལགས་སེ་ལགས་སེ། ད་ང་ཚོའི་དམངས་ཁྲོད་ཀྱི་གླུ་གཞས་དེ་ཚོ་རྨང་གཞི་བྱས། དེ་གི་ཐོག་ལ་བསྒྱུར་བཅོས་ཏོག་ཙམ་ཏོག་ཙམ་བཏང་ནས། རེད་རྒན་ལགས། བསྒྱུར་བཅོས་དེ་གས་བཏང་རྗེས་མར་འདོན་གྱི་ཡོད་རེད་ལ། ལགས་སེ། ང་ཚོ་འདྲ་ཅིག་གིས་ཆེད་ལས་མེད་ཙང་ད་ཉན་ཡོང་དུས་ དངོས་གནས་དམངས་གཞས་རེད་ཤག་བསམ་བསམ་གི་དེ་འདྲའི་སྣང་བ་སྤྲད་ཐུབ་གི་འདུག་བ། རེད་ལ་རྒན་ལགས། ད་དེང་སང་དངོས་གནས་བྱས་ན་དམངས་གཞས་དེ་གའི་ད་དར་སོ་ཆེ་རུ་གཏང་རྒྱུ་ད་དེ་གའི་དངོས་གནས་ང་ཚོ་ལོ་ཆུང་དེ་གའི་རྦད་དེ་ཤུགས་རྒྱག་གི་འདུག་ལགས་སེ། ད་དེ་ཁྱེད་ཚོ་གི་འཁྲབ་ལ་བབས་པའི་གི་ལས་འགུལ་རྒྱུ་ཤེས་ཅིག་རེད་བ། རེད་ལ་རེད་རེད་ལ། ད་དེ་ཕ་མེས་ཡང་མེས་ནས་ད་ལོ་ངོ་སྟོང་ཕྲག་མང་པོ་བསྒྱུར་ནས་ཁོ་ཚོ་གི་རྒྱུན་མ་ཆད་པ་ད་ལྟ་བར་དེ་འཛིན་སྐྱོང་ནས་འོང་ཡོད་ལེ་རེད། ད་དེ་ཡང་ང་ཚོས་མར་རྒྱུན་འཛིན་བྱས་དེ་ཡར་དར་སྤེལ་བྱེད་ཡ་དེ་ད་མི་རབས་རྗེས་མ་དེ་ཚོ་ལ་རག་ལས་དེ་རེད། རེད་རེད་རྒན་ལགས། ངོ་མ་ཅན་གི་དེ་འདྲ་རེད། ད་ད་ལྟ་མི་མང་པོ་ཅིག་གིས་དེ་འདྲ་ཟེར་གོ། ད་ད་ལྟ་གི་དུས་རབས་དེ་ཚོ་ནང་ལ་གླུ་གཞས་སྙན་པོ་དེ་འདྲའི་མང་པོ་མི་འདུག་ཨ་ནི་སྔོན་མ་དེ་ཚོ་ཡིན་ན་དཔེ་མ་སྲིད་པ་སྙན་པོ་འདུག་ཨ་འདྲ་ཟེར་གི་འདུག་ག། ཨོ་དེ་འདྲ་ལབ་གི་ལ་རྒན་ལགས། ཨོ་དེ་ནང་བཞིན་གི་བྱས་ཙང་ག་ནི་ང་ཚོས་ད་རྒྱུན་འཛིན་བྱེད་དགོས་ཡ་གཙོ་བོ་གཅིག་འོ་དེ་རེད་པ་རྒན་ལགས། རེད། ང་ཚོ་ངོས་ནས་བཤད་ན་རྦད་དེ་སྦྱང་དགོས་ཡ་སྦྱང་ནས་གང་མང་མང་སྦྱང་ཐུབ་པ་གང་མང་མང་ཨ་ནི་གཞུག་གུ་ད་ང་ཚོའི་ངོས་ནས་བཤད་ན་སྤུ་གུ་ནས་སྤུ་གུ་བྱས་བྱས་ཀྱི་རབས་བརྒྱུད་དགོས་རེད་པ་རྒན་ལགས། རེད་རེད་རེད། འཐུས་ཤོར་མ་བྱུང་བ་བྱེད། ལགས་སེ་ལགས་སེ། ངོ་མ་གཅིག་རེད། ད་སྔོན་མ་ཡིན་ན་ཡང་ད་གླུ་གཞས་མང་པོ་ཡོད་ཀྱི་རེད། རེད་ལ། དེའི་ནང་ནས་ལོ་དེ་འདྲའི་གི་མང་པོ་ཅིག་ནང་ད་ང་ཚོས་ཚབ་རྒྱག་སྟངས་བྱས་ནས་མང་པོ་ཅིག་ཟ་འགྲོ་རེད་བ། རེད་རྒན་ལགས་རེད་ལ། ལྷག་ཡོང་བ་དེ་ཚོ་དངོས་གནས་ཅན་གྱི་ད། ཨོ་ད་དངོས་གནས་ཀྱི་རྙིང་མ་ལབ་དགོས་རེད་ད། ཨོ་དེ་འདྲ་ཅིག་རེད་བ་རྒན་ལགས། རྙིང་མ་དེ་ཚོ་ལྷག་ཡོང་དུས་ད་ང་ཚོ་ད་ལྟ་མ་གཏོགས་གོ་རྒྱུ་འདུག་རེད་རྒན་ལགས། ལགས་སེ་ལགས་སེ་ལགས་སེ། ད་ང་ཚོ་ད་ལྟ་དངོས་གནས་བཤད་ན་རྒན་ལགས་ང་ཚོ་གང་ག་དེ་མྱོང་ཚོར་ཡོད་ཀྱི་རེད། གཞས་ཟེར་དུས་ད་སྔས་མ་གི་དེ་གའི་རང་ཚུར་ལོག་ཡོང་ངེས་བཟོ་འདྲ་བྱེད་ཀྱི་འདུག་ག་རྒན་ལགས། རེད། འགྱུར་ཁུག་ནས་མ་སོང་ནས་བྱས་བྱས་སྙན་པོ་འདུག་རེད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 ། ཨ་ནི་ཁྱོད་ཚོ་དེང་འདིར་ད་ལས་ཁང་ནང་ནས་ལས་ཀ་ལས་ཞོར་ཨ་ནི་ཡང་དམངས་ཁྲོད་མ་ལ་ཟེར་གི་རེད་བ། ད་ད་ལྟ་གྲོང་ཁྱེར་ནང་བསྡད་དུ་རེད་བ། འཚོ་བ་བྱེད་ས། ཨ་ནི་ང་ཚོའི་དམངས་གླུ་ད་དམངས་གཞས་དེ་ཚོ་ཡང་མ་གྲོང་པ་ས་ཐག་རིང་ས་དེ་ཚོ་གི་རེད་ལ་རྒན་ལགས། ད་སླེབས་ཀྱི་མ་དགོས་པ་ཁུར་ལྷབ་འདུག་ཡོད་རེད། རེད་རྒན་ལགས། ཁྱོད་ཚོ་དེ་འདྲ་ཚང་མ་ལོ་གཅིག་རེའི་ནང་ལྗོངས་ས་འགྲོ་རྒྱུ་གི་དུས་ཚོད་ཡོད་རྒྱུ་རེད། དུས་ཚོད་ཡོད་རེད་རྒན་ལགས། ང་ཚོ་དེ་འདྲའི་སྦྱང་ག་ཕྱིན་ཨ་ནི་ལོ་གཅིག་ལ་ཡ་ཐེངས་མ་གསུམ་ནས་བཞི་བར་ར་དེ་འདྲ་བྱས། ཨོ་སྦྱང་ག་འགྲོ་གི་ཡོད་རེད་རྒན་ལགས། ངོ་མ་ད་ད་ལྟ་ང་ཚོའི་ཚང་མ་གི་ཤེས་འཇོན་རྒྱུན་འཛིན་པ་དེ་ཚོ་ཡིན་ན་ཡང་ད་དཔེ་མ་སྲིད་པ་ཡག་པོ་ཡོད་རྒྱུ་དེ་བཤད་མ་དགོས་པ་རེད། རེད་ལ་རྒན་ལགས། ཡིན་ན་ཡང་ད་སྐབས་འགའ་ང་ཚོ་དམངས་ཁྲོད་ད་དེ་འདྲའི་གྲོང་པ་ཆུང་ཆུང་ལ་དང་ལུང་ཁུག་ཕར་འགྲོ་འདུག་རེད་གོ། རེད་རེད། ད་ནི་དེ་འདྲའི་ད་གླུ་གཞས་དེ་ཚོའི་གཏོང་ཡག་དགའ་པོ་ཡོད་མི་ཨ་ནི་སྔོན་མ་གནའ་སྔ་མོ་ག་འདྲ་ཡིན་ན་དེ་འདྲའི་དེ་ད་རེས་ཁོ་རང་ལ་ཅི་ཟེར་དགོས་རེད་གོ། འགྱུར་གཞན་པ་ཁུག་གི་ཨོ་ཡ་འགྱུར་ཁུག་དེ་ཚོ་ཅ་མ་ཅི་ཞིག་ལྷག་ཡོང་མོ་དེ་འདྲ་ཡོང་། རེད་རེད། བསམ་ཡུལ་ལས་འདས་པ་ཧ་ལས་པ་དེ་འདྲ་འདུག་ག། རེད་རྒན་ལགས། ད་ང་ཚོ་ད་ནམ་རྒྱུན་གྲོང་ཁྱེར་ནང་བསྡད་བསྡད་ཡོད་རེད། ད་དེ་འདྲ་མར་ཅིག་འགྲོ་དུས་རྒན་ལགས་དེ་ཚོ་གི་བཏང་སྟངས་ནས་བཏང་སོ་ནས་བྱེད་དུས་ད་ང་ཚོ་དངོས་གནས་ཡག་པོ་སྦྱང་དགོས་འདུག་ད་ང་ཚོ་ངོས་ནས་བཤད་ན་ད་ཀོང་པོ་གླུ་ཀོང་པོའི་དམངས་གཞས་ངོས་ནས་བྱས་ན། བཏང་སོ་ཁུག་སོ་ཟེར་མཁན་དེ། ཨོ་གལ་ཆེ་པོ་རེད་ཤག་རྒན་ལགས། དེ་ངོ་མ་དེ་འདྲ་རེད། ངས་སྔས་མ་ཡང་རོགས་པ་ཚོ་དེ་འདྲ་ཟེར་ཡིན། དཔེར་ན་ད་ཀོང་པོའི་གི་གཞས་ཡིན་ན། ས་ཆ་དེའི་གི་མི་དེ་ཚོ་གི་བཏང་ཡོང་དུས་གི་བྲོ་བ་དེ་འདྲ་ཅིག་ཡིན་ན་ཁ་ཁ་སོ་སོ་རེད། ཁ་ཁ་རེད་ཤག་རྒན་ལགས། ད་དཔེར་ན་འབའ་བ་འདྲ་ཅིག་ཡིན་ན་འབའ་གཞས་ཟེར་ཅིག་ཡོད་རེད། ད་མི་མང་པོ་ཅིག་གི་འབའ་གཞས་བཏང་བཏང་ཤེས་གི་རེད། རེད་རེད། ཡིན་ན་ཡང་ད་ཁོ་རང་ལ་ཅིག་ཤ་དང་རུས་པ་གང་འདྲ་དེ་ཡིན་ན། ཁོ་རང་དེ་བཏང་ཡོང་དུས་ནི་དེ་མགོ་ལུང་མགོ་བཏང་དེ། ཨོ་རེད་ལ་རྒན་ལགས། རེད་རེད་རེད། ཁ་ཁ་རེད་འདུག་ག། རེད་རྒན་ལགས། འུ་ད་ལྟ་ངོས་ནས་བྱས་ན་ཁ་ཁ་རེད། བྱས་ཙང་གི་ཁུག་སོ་དང་བཏང་སོ་ཟེར་མཁན་དེ་ཚོ་རྦད་དེ་གལ་ཆེ་པོ་རེད་ཤག་རྒན་ལགས། རེད། ངོ་མ་ཅན་གི་དེ་འདྲ་རེད་ད། ས་གནས་གཅིག་ལ་ཁོ་རང་གི་ཁོ་རང་ཁོར་ཡུག་དེའི་ནང་ནས་ཡ། བྱུང་བའི་གི་གླུ་གར་དེ་ཡིན་ན་ས་གནས་དེ་ག་རང་གི་མི་དེ་ཚང་གི་རྒྱུན་འཛིན་བྱས་བྱུང་ན་དེ་ནས་ད་མ་ཅིག་མ་ཡོང་ཐུབ་དུ་རེད། རེད་ད་རེད་ད་རྒན་ལགས། ད་ལས་འགན་ལྗིད་པོ་རེད། ད་ལས་འགན་གལ་ཆེ་པོ་རེད་ཤག་རྒན་ལགས། ད་ང་ཚོ་ལས་ད་ག་འདྲ་སེ་ལབ་དགོས་རེད། རྒན་ལགས་ཁོང་ཚོ་ས་བཅར་བྱས་ནན་ཏན་ངང་ནས་དེ་གའི་རྒྱུན་འཛིན་བྱེད་ཐུབ་པ་ཡག་པོ་ཅིག་སྦྱང་གནང་གི་ཡོད་རྒན་ལགས། ལགས་སེ། ཨ་ནི་ད་ལྟ་འདྲ་ཅིག་ནི་ཁྱོད་རང་ཡིན་ན་ཡང་ད་ལྷ་ས་ཟེར་རྒྱུ་མིན་གི་དེ་འདྲའི་བྱེད་སྒོ་ད་སྤྲོ་ཚོགས་ད་དེ་འདྲའི་མང་པོ་ཅིག་ལ་གདན་འདྲེན་བྱེད་མཁན་ཡང་ཇེ་མང་ཇེ་མང་རེད། ད་ངོ་མ་རང་གི་ཁྱད་ཆོས་རང་ལ་ཁྱད་ཆོས་ཟེར་གི་རེད། འབུར་དུ་ཐོན་པ་ཅིག་ཡོད་ཚར་དུས་ནི་ད་ཁྱོད་རང་ངོ་ཤེས་མཁན་ཇེ་མང་རེད་ལ། གདན་འདྲེན་བྱེད་མི་ཡང་ཇེ་མང་རེད་བ། ཨོ་རེད་ལ། ཨོ་ཡ། ད་དཔེར་ན་དམངས་གཞས་ཅིག་བཏང་ཟེར་དུས་ཨོ། ཚེ་རིང་གཡང་འཛོམས་ཡོད་རེད་བ་བསམ་དྲན་ཡོང་གི་རེད་བ། རེད་རེད། དངོས་གནས་ངས་ཟེར་ན་མི་གཅིག་ལ་མཚན་ནས་བཤད་བཞག་ནས་ད་དེ་འདྲའི་གི་ཕྱོགས་གི་དམངས་གཞས་ཅིག་དགོས་དུས་ནས་མི་དེ་ཡར་དྲན་ཡོང་བ་བྱས། ཨ་ནི་ཕལ་ཆེར་ངོ་མ་རིན་ཐང་ཆེན་པོ་ཡོད་ཚར་འདུག་ག། ད་ང་རང་ཤུགས་རྒྱག་གི་ཡོད་རྒན་ལགས། དེ་འདྲ་ཆེད་དུ་ང་ཚོའི་ཀོང་པོའི་དམངས་གཞས་ད་རྒྱུན་འཛིན་བྱེད་ཡ་ཆེད་དུ། ཨ་ནི་འཐུས་ཤོར་མ་འགྲོ་བའི་ཆེད་དུ་ཨ་ནི་ག་འདྲ་ཟེར་དགོས་རེད། སོ་སོས་ཨ་ནི་སྦྱང་ག་ད་འགྲོ་གི་ཡོད་རྒན་ལགས། ལགས་སེ་ལགས་སེ་ལགས་སེ། ཨ་ནི་མུ་མཐུད་ནས་ཤུགས་རྒྱག་རོགས་བྱེད། ལགས་སེ་ལགས་སེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། ལགས་སེ་ཐུགས་རྗེ་ཆེ།